གཏམ་སྐད་བརྡ་སྐད་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། གོང་ལ་གསལ་བཤད་ཞུ་བ་ནང་བཞིན། མ་འོངས་པ་ང་ཚོའི་སྲིད་སྐྱོང་དང་སྤྱི་འཐུས་སུ་འདྲ་ཅིག་ཕུལ་བ་ཡིན་ན་ཡང་། དེ་གིས་ངེས་པར་དུ་གནང་དགོས་ཡ་བྱེད་དགོས་ཡ་ག་རེ་ཡོད་རེད། དེ་བྱེད་ལུགས་བྱེད་སྟངས་གནང་ལུགས་གནང་སྟངས་ག་རེ་ག་རེ་བྱེད་དགོས་རེད་ཟེར་ཅིག་ཐོག་ནས་སོ་སོའི་རྨོངས་འཆར་ཅིག་ཞུ་བ་ཡིན་ན། དེ་ནང་ལོགས་ནས་ཡང་ཕྲ་ལ་ཕྲན་བུ་རྒྱུ་མཚན་འདྲ་བོ་མཐོང་བ་ཡིན་ན། ཨ་ནི་དེ་འདྲའི་གནང་མཁན་གྱི་མི་ཅིག་འདུག་མི་འདུག་བལྟས་ནས་འོས་བླུག་སྐབས་སུ། སོ་སོའི་བསམ་བློ་བཏང་ས་འདྲ་བོ་དེ་འདྲ་ཏོག་ཙམ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ང་ཚོས་བྱ་བ་ལས་ཀ་ཆོས་འཇིག་རྟེན་ག་རེ་ཅིག་ཡིན་ན་ཡང་། མ་འོངས་པའི་འཆར་གཞི་སྟེང་ནས་སྐད་ཆ་བཤད་པའི་སྐབས་སུ། འདས་པའི་ལོ་རྒྱུས་ལ་ཕྱི་བལྟས་ལོག་ནས་དེ་ལས་ལེགས་ཆ་དང་བསླབ་བྱ་ལེན་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ངས་འདས་པའི་སྲིད་སྐྱོང་འོས་བསྡུ་ཐེངས་མ་གསུམ་གྱི་སྐབས་ཀྱི་འོས་མི་སོ་སོའི་འབོད་སྒྲ་གཙོ་བོ་གསུམ་གསུམ་ཡོད་པའི་ཚན་པ་འདྲ་བོ་གསུམ། གོང་ལ་ཡི་གེ་བྲིས་ནས་བཏང་བཞིན་ཡོད་པ་དེ་རེད། ད་དེ་ཚང་མ་གིས་གོ་མ་མྱོང་བ་དང་མཐོང་མ་མྱོང་བ་ཅིག་ཕལ་ཆེར་འདི་ནང་ལོགས་ལ་ཡོད་རྒྱུ་མ་རེད་བསམ་གྱི་འདུག་ཡིན་ན་ཡང་དེ་ཚོ་གོ་བ་ལེན་སྟངས་ཀྱི་ཐོག་ལ་ཡང་ཁྱད་པར་ཡོད་སྲིད་པ་རེད། དེ་ཡིན་དུས་ངས་ཅིག་བཤད་པ་ཡིན་ན། དེ་ཕན་ཚུན་བསམ་ཚུལ་བརྗེ་ལེན་ཟེར་དེ་ཆགས་ནས། ཡང་ཁ་ཤས་ལ་གོ་བ་གསར་པ་དེ་ནས་ཡང་སླེབས་སྲིད་ཀྱི་རེད་བསམ་འདུག་རྩ་བའི་ངས་བཤད་རྒྱུ་བ་དེ་ག་རེ་བྱེད་དགོས་ཀྱི་རེད། ག་རེ་བྱེད་ཐུབ་ཀྱི་རེད། དེ་བྱེད་ལུགས་བྱེད་སྟངས་ག་རེ་རེད་ཟེར་དེ་ཤེས་དགོས་ཀྱི་ཡོད་རེད། དེ་ཤེས་དུས་སྲིད་སྐྱོང་རེ་རེ་བཞིན་དང་སྤྱི་འཐུས་རེ་རེ་བཞིན་གྱི་གནང་ལུགས་གནང་སྟངས་དང་འབྲེལ་ནས་བཤད་བསྡད་པ་ཡིན་ན། ཡང་དེ་དགའ་མིན་དགའ་མདོག་བྱས་བསྡད་པའི་བཟོ་འདྲ་བོ། ལ་ལ་བསྟོད་ཀྱིན་ལ་ལ་སྨད་བསྡད་པའི་བཟོ་འདྲ་བོ་ཆགས་འགྲོ་གི་རེད་བསམ་གྱི་འདུག་གཙོ་བོ་དེ་ཁོང་རྣམ་པ་ཡར་འོས་བཞེངས་པའི་སྐབས་ཀྱི་ངས་འདི་འདྲ་ཅིག་བྱེད་ཀྱི་ཡིན་ཟེར་གྱི་དོན་ཚན་ཁ་ཤས་ཅིག་བཏོན་ཡོད་རེད་བ། འོ་དེ་ཁོང་རྣམ་པ་གིས་བྱེད་དགོས་ཡ་གི་གལ་ཆེ་ཤོས་དེ་གཟིགས་ནས་ཡར་རྡོག་རོལ་བརྒྱབ་ཡོད་རེད་བ། འོ་དེ་འདས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་རྡོག་རྡོག་བྱུང་ཤག་ད་མ་འོངས་པ་སྤྱི་ཚོགས་ཀྱི་འགྱུར་བ། དུས་རབས་ཀྱི་འཕོ་འགྱུར། ད་ལྟའི་གནས་སྟངས། འོ་རྡོག་བལྟས་ནས་ཡང་འདི་འདྲ་འདི་འདྲ་འདི་འདྲ་ཟེར་ནས། ད་ང་ཚོ་རྡོག་བྱས་ནས་མར་འགྲོ་དགོས་ཡོད་རེད་བ། དེ་ནས་འབོད་སྒྲ་གསུམ་པོ་དེ་གང་ཟག་སུ་དང་སུ་གི་འོས་བསྡུ་སྐབས་ཀྱི་འབོད་སྒྲ་ཡིན་མིན་དེ་ཡང་ཚང་མ་ལོག་གི་སེམས་ཀྱི་ནང་ལོགས་ལ་གསལ་གསལ་ཐིང་ཐིང་འདྲ་བོ་ཅིག་ཡིན་རྒྱུ་རེད་བསམ། མེད་ན་ཡང་སྟོན་པ་བཞིའི་གོ་རིམ་དེ་མར་བཤད་ཡོང་དུས། གང་ཟག་ལ་མི་རྟོན། ཆོས་ལ་རྟོན་ཟེར་ཆོག་རེད་བ། དེ་གང་ཟག་སུ་དང་སུ་གི་འབོད་སྒྲ་ཡིན་མིན་དེ་གལ་ཆེན་པོ་ཟེར་གལ་ཆགས་ཀྱི་མི་འདུག་ཡིན་ན་ཡང་འབོད་སྒྲ་དེ་ཚོ་བསྒྲགས་པའི་གི་དུས་ཚོད་ཅིག་ཡོད་རེད་བ། དུས་ཚོད་དེ་དང་ཕར་སྦྱར་དགོས་ཡ་དེ་ཡང་གནད་འགག་འདྲ་བོ་ཅིག་རེད། དེ་ཡིན་དུས་ད་དེ་གི་ཐོག་ལ་ང་རང་གི་བསམ་ཚུལ་ཅིག་ཞུ་བ་ཡིན་ན། འབོད་སྒྲ་དེ་ཚོའི་ཐོག་ལ་དབྱེ་ཞིབ་ཞིབ་ཚགས་པོ་དང་འཁྲུག་པོ་དེ་འདྲ་ད་ཡོང་ཡ་ཟེར་སྐད་ཡོད་མ་རེད་དེ། ངས་བཤད་པ་དེ་གི་སྐུར་རྐྱེན་བྱས་ནས་འབོད་སྒྲ་དེ་ཚོ་གི་ཐོག་ལ་ནི་དབྱེ་ཞིབ་ཞིབ་ཚགས་པོ་ཡོང་ཡ་དང་བགྲོ་གླེང་འཁྲུག་པོ་ཡོང་ཡ་དེ་འདྲའི་གི་ཁྱད་པར་ཡོད་སྲིད་པ་རེད། དེ་འདྲའི་བྱུང་བ་ཡིན་ན། ནི་དེ་གི་ཆབ་སྲིད་ཀྱི་གོ་རྟོགས་འཕེལ་ཡ་དང་། མ་འོངས་པ་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། གཞན་གསར་མཁན་དེ་ཚོ་ལ་ཡང་བསམ་བློ་བཏང་སྟངས་དང་སྐད་ཆ་བཤད་ཡག་ལ་ཁྱད་པར་ཏོག་ཙམ་ཡོང་སྲིད་རེད་བསམ་གྱི་འདུག་ད་ངས་འབོད་སྒྲ་གསུམ་པོ་དེ་རྡོག་སེ་ཡི་གེ་བྲིས་ནས་ཕར་བཏང་ཡོང་བའི་སྐབས་སུ། ངས་ཁ་སང་སྔོན་མ་ནས་ཞུས་ཡིན་པ། ཞུ་གི་གནས་ལུགས་དང་བར་གྱི་འབྲེལ་བ་དང་འགལ་བ་དེ་ཚོ་ཞིབ་ཕྲ་བལྟ་དགོས་ཡོང་བ་ཡིན་ན། ཡང་ན་ཡི་གེ་བྲི། ཡང་ན་རི་མོ་བྲི། ཡང་ན་པར་བཞག་ནས་ཨ་ནི་ཕར་ཚུར་འབྲེལ་བ་མཐུད་ནས་མིག་གིས་ལྟ་ཡ་ཡོང་རྒྱུ་ཅིག་བཟོས་པ་ཡིན་ན། དེ་སྟེང་འདྲ་དེ་ཕར་ཕུག་ལུགས་འདྲ་གི་མ་རེད་ཟེར། དེ་ནས་ཁ་གིས་བཤད་ནས་ཧབ་ཧབ་ཅིག་བྱས་ནས་བསམ་བློ་ཅིག་བཏང་བ་ཡིན་ན། དེ་བསམ་བློ་དེ་ཧབ་ཧབ་ཅིག་སྤྲིན་པ་ཡིན་ན་སབ་སབ་འདྲ་བོ་ཅིག་མ་གཏོགས་གི་ཞེ་པོ་དེ་ཡོང་གི་མ་རེད་བ། བྱས་ཙང་ངས་འབོད་སྒྲ་གསུམ་པོ་དེ་འདུག་སེ་ཡི་གེ་བྲིས་ནས་ཆ་ལ་བཞག་ནས་ཕར་ལྟ་ཡོང་དུས་ག་རེ་མཐོང་གི་ཡོད་རེད་ཟེར་ན། འབོད་སྒྲ་གསུམ་ཀ་ལ་ཐུན་མོང་གི་ཆ་གཅིག་ཡོད་རེད། ཨ་ནི་ཐུན་མོང་མ་ཡིན་པའི་ཆ་ཡོད་ཡོད་ག་རེད། ཐུན་མོང་དང་ཐུན་མོང་མ་ཡིན་པ་ག་རེ་ཡོད་པ་དང་། ཨ་ནི་འབོད་སྒྲ་དེ་བསྒྲགས་མཁན་གྱི་གང་ཟག་དེ་གི་དམིགས་རྩེ་ག་བ་ལ་གཏད་ཡོད་པ། དགོངས་པ་གཙོ་བོ་ག་འདྲའི་འདྲ་ཅིག་བཞེས་ཀྱི་ཡོད་པ། དེ་ང་ཚོས་རོབ་ཙམ་གྱིས་ཚོད་དཔག་ཐུབ་པ་རེད། གང་ཟག་འདི་གིས་འདི་བསམ་པ་རེད། འདི་དྲན་པ་རེད་ཟེར་དེ་འདྲའི་ང་ཚོས་ཤེས་ཡ་ཡོད་མ་རེད་བ། གཞན་སེམས་ཤེས་པའི་མངོན་ཤེས་མེད་ཡིན་ཙང་། དེང་སང་དྲ་ཐོག་ལ་ཁོས་དེ་བསམ་ནས་ཁོས་དྲན་ནས་འདི་བྱས་རེད། ཁོས་འདི་འདྲ་ཅིག་བསམ་ནས་དེ་འདྲ་བྱས་རེད་ཟེར་བཤད་མཁན་མང་པོ་འདུག་བ། ཁ་ཤས་སྣང་བ་ཅིག་ལྟར་འདྲ་ཆགས་འདུག་ང་ཚོ་སྒྲུང་བཤད་པའི་སྐབས་སུ་ཡིན་ན་དེ་འདྲའི་བཤད་ཡག་གི་ལུགས་སྲོལ་ཡོད་རེད། མ་གཏོགས་ཀྱི་ལོ་རྒྱུས་དང་གནད་དོན་གསར་འགྱུར་དང་ཆབ་སྲིད་ལ་སོགས་པ་དཔྱད་བརྗོད་བྱེད་པའི་སྐབས་སུ་ཁོས་དེ་འདྲའི་བསམ་ནས་ཟེར་ཡག་གི་ཚིག་དེ་འགྲོ་གི་ཡོད་མ་རེད། དེ་ཏག་ཏག་བསྡད་གི་ཡོད་མ་རེད། ཡིན་ན་ཡང་རྡོ་སི་ཅིག་མེད་འགྲོ་བསམ་ཡག་གི་ཚོད་དཔག་ཅིག་ང་ཚོས་རྟགས་དང་མཚན་མ་མང་པོ་ལ་བརྟེན་ནས་ཡོང་གི་རེད་བ། འོ་དེ་གཅིག་རེད། གསུམ་ཀ་ལ་ཐུན་མོང་གི་ཆ་ག་རེ་ཡོད་རེད་ཟེར་ན། དང་པོ་ཆིག་སྒྲིལ་ཟེར་ཡ་ཅིག་འདུག་བ། ཆིག་སྒྲིལ་ཟེར་ཡ་དེ་འབོད་སྒྲ་གསུམ་ཀ་ལ་ཡོད་པའི་ཐུན་མོང་གི་ཆ་དེ་རེད། འབོད་སྒྲ་ཚན་པ་དང་པོ་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར་ཡོང་དུས་ཁོ་ནང་ལོགས་ལ་ཆིག་སྒྲིལ་ཟེར་ནས་མངོན་གསལ་དོད་པོ་འདུག་བ། འབོད་སྒྲ་གཉིས་པ་སྤྱི་སྙོམས་དྲང་བདེན་ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་ཟེར་ཡོང་དུས། དེ་གི་ནང་ལོགས་ལ་ཡང་ཆིག་སྒྲིལ་དེ་ཡོད་རེད། ནུས་པ་མཉམ་སྤུངས་ཟེར་དེ་ཚོ་དེ་ཆིག་སྒྲིལ་གྱི་དོན་དག་ལ་ཡང་ཁོ་ཐ་སྙད་གཞན་པ་གཅིག་དང་། སྐོར་ར་འདྲ་བོ་གཞན་པ་གཅིག་བརྒྱབ་ནས་དོན་དག་དེ་ཆིག་སྒྲིལ་ཁ་ལ་བབས་ཀྱི་ཡོད་རེད། དེ་ནས་ཚན་པ་གསུམ་པ། དེ་ནི་དེ་ལས་ཀྱི་ཨ་རྐྱང་རྐྱང་། རྒྱལ་ཁབ་གཅིག་མི་རིགས་གཅིག་འཐབ་རྩོད་གཅིག་ཟེར་ལབ་རེད་བ། ག་ཅག་གི་གཅིག་གི་ཡི་གཅིག་དང་ཆིག་སྒྲིལ་གྱི་ཆག་གི་ཆིག་གི་ཆིག་གཉིས་དེ་དོན་དག་གཅིག་པ་རེད། གཅིག་སྒྲིལ་ཟེར་བྲིས་ན་ཡང་མ་དག་པ་ཟེར་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་བརྡ་སྤྲོད་ཀྱི་འགྲོ་སྟངས་དགའ་རོགས་དེ་ད་ཉམས་མྱོང་འདྲ་བོ་ཡོད་མཁན་དེ་ཚོ་ཡིན་ན་ཆིག་སྒྲིལ་ཟེར་བྲིས་ཀྱི་རེད། ཁོ་དེ་མིང་ཚིག་གིས་བཟོ་ཡོང་གི་ཡོད་རེད་བ། མིང་ཚིག་བཟོ་ཡོང་དུས་གཅིག་ཟེར་ནས་རྦད་དེ་ད་ལྟ་རང་གྲངས་ཀ་རྒྱག་གི་ཡོད་པའི་བཟོ་འདྲ་དེ་འགྲིག་གི་མ་རེད། ཆིག་སྒྲིལ་ཟེར་ནས། ཡིན་ན་ཡང་གོ་རྒྱུ་གཅིག་པ་རེད། དེ་ལྟར་དེ་ཡིན་དུས་འདི་གསུམ་ཀ་གི་ནང་ལོགས་ལ་ཐུན་མོང་གི་ཆ་ག་རེ་ཡོད་རེད་ཟེར་ན་གཅིག་སྒྲིལ་ཟེར་དེ་རེད། འབོད་སྒྲ་དང་པོ་གི་ནང་ལོགས་ལ་ཆིག་སྒྲིལ་ཟེར་དེ་བཞག་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ད་ང་ཚོས་ཚོད་དཔག་བྱས་རེད་མ་གཏོགས་གི་གཞན་སེམས་ཤེས་པའི་མངོན་ཤེས་མེད་ཡིན་ཙང་ཁོ་ཏག་ཏག་ཅིག་ད་ཞུ་ཐུབ་མ་རེད་བ། ཡིན་ན་ཡང་ང་ཚོས་རྡོ་སི་ལྟ་ཡོང་དུས་འབོད་སྒྲ་གཉིས་པ་གི་སྐབས་ནང་བཞིན་གྱི་ཆིག་སྒྲིལ་ཟེར་དེ་དེ་ཙམ་གྱིས་ཁ་ཚ་དགོས་གཏུགས་འདྲ་བོ་ཅིག་དང་ངེས་པར་དུ་གླེང་དགོས་ཡ་ཅིག་ཆགས་ཡོད་རེད་ཆགས་ཡོད་མ་རེད། འོ་དེ་གི་ཐོག་ལ་ཡང་སྐད་ཆ་བཤད་མཁན་དང་བསམ་བློ་བཏང་མཁན་དེ་འདྲ་ཡོང་གི་ཡོད་རེད། ང་རང་གི་ཚོད་དཔག་བྱས་པ་ཡིན་ན། སྐབས་དེ་དུས་ད་དེང་སང་ནང་གི་ཅིག་ཆོལ་ཁ་དང་ཆོས་ལུགས་དང་ཅིག་ཕར་ཚུར་དེ་ཆགས་འདུག་ཟེར་དེ་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེ་ ཆབ་སྲིད་ཀྱི་ཐོག་འགན་བཞེས་ཡ་དེ་མཚམས་བཞག་པ་ཡིན་ཙང་། ད་ཚང་མ་གཅིག་གཅིག་སྒྲིལ་འདྲ་བོ་བྱས་ནས་གཅིག་གི་རོགས་རོགས་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་ན་མེད་ན་བསམ་ཡོད་གི། དོགས་པ་རྣམ་རྟོག་ཟེར་ན་མི་འདུག་ཐེ་ཚོམ་ཟེར་ན་མི་འདུག་དེ་མང་པོ་ཅིག་ལ་ཡོང་ཡོད་རྒྱུ་རེད་བསམ་འདུག་ད་ཆབ་སྲིད་ཀྱི་དབུ་ཁྲིད་གསར་བ་ཅིག་གི་འོག་ལ་ཨ་ནི་སྔོན་མ་ནང་གི་གཅིག་སྒྲིལ་བྱེད་ཐུབ་ན་མི་ཐུབ་ན་དེ་འདྲའི་གི་དོགས་པ་ཅིག་ཡོང་གི་ཡོད་པ་དེ་ལ་གཞི་བཟུང་ནས་འབོད་སྒྲ་ཚན་པ་གསུམ་ནང་ལོགས་ནས་དང་པོ་དེ་ཆིག་སྒྲིལ་ཟེར་ཡ་དེ། བཞག་ཡིན་རྒྱུ་རེད་བསམ། ད་འབོད་སྒྲ་ཚན་པ་ཕྱི་མ་དེ་ཚོ་ནས་ཡིན་ན་ཨ་ནི་ཆིག་སྒྲིལ་ཟེར་ཡ་དེ་ཁ་ཚ་དགོས་གཏུགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་གི་བར་དུ་དེ་ལ་ཡང་ང་ཚོ་ཆིག་སྒྲིལ་ལས་བལྟས་ཚེ་གས་ཆག་འདྲ་ཤོར་གི་འདུག་ཟེར་ཡ་གི་བསམ་ཚུལ་དེ་འདྲས་མང་པོ་ཡོང་གི་ཡོད་རེད། ང་འདྲ་བྱས་ནས་ཞེ་པོ་གས་ཆག་ཆེན་པོ་ཤོར་བ་སེམས་འཚབ་བྱེད་དགོས་དེ་འདྲ་ད་གང་མཐོང་གི་མི་འདུག་སྟེ་མི་མང་པོ་ཅིག་ལ་བསམ་ཚུལ་དུ་ཡོད་པ་ཡིན་ཙང་ཡང་དེ་ལ་དཔག་པའི་གི་ཁོ་སྐད་ཆ་ཅིག་བཤད་དགོས་ཀྱི་ཡོད་རེད་བ། སྤྱིར་བཏང་ནས་གཅིག་སྒྲིལ་འདི་གལ་ཆེན་པོ་རེད་ལ། ཨ་ནི་ཡང་དེ་ནང་ལོགས་ནས་བརྒྱ་ཆ་ནས་ཁ་ཤས་ཀྱིས་འོས་བསྡུ་དང་མི་མང་གི་སེམས་ཁམས་དང་འབྲེལ་བ་བྱས་ནས་འབོད་སྒྲ་དེ་ཚོ་བཏོན་གྱི་ཡོད་རེད་བ། བྱས་ཙང་ཕྱི་མ་གཉིས་དེ་ཡིན་ན་གཅིག་སྒྲིལ་ཟེར་དེ་བལྟས་ཚེ་ཁ་ཚ་དགོས་གཏུགས་འདྲ་བོ་ཅིག་གི་ངོ་བོ་གི་ཐོག་ནས་ངེས་པར་དུ་དགོས་ཡ་འདྲ་བོ་ཅིག་ཆགས་འདུག་བ། ད་གང་ལྟར་གཅིག་སྒྲིལ་ཟེར་ཡ་དེ་ཐུན་མོང་གི་ཆ་དེ་རེད་ཟེར། དེ་ནས་འབོད་སྒྲ་ཚན་པ་གསུམ་གྱི་ནང་ལོགས་ནས་ད་ཐུན་མོང་མ་ཡིན་པའི་ཆ་ག་རེ་ག་རེ་ཡོད་རེད་ཟེར་ན། ཚན་པ་དང་པོ་དེ་གི་ནང་ལོགས་ནས་གསར་གཏོད་ཟེར་ཡ་དེ་འོག་མ་གཉིས་དང་བསྡུར་བ་ཡིན་ན་ཏོག་ཙམ་དམིགས་བསལ་ཡོད་ཀྱི་རེད། ལྷག་པར་དུ་སྐབས་དེ་དུས་འོས་བསྡུ་གི་ཁྲོད་ལ་དམངས་ཀྱི་ཡིད་སེམས་བཀུག་ཆེ་ཤོས་དང་ནུས་པ་ཆེ་ཤོས་བཏོན་ཡ་དེ་ཕལ་ཆེར་གསར་གཏོད་ཟེར་ཡ་གི་ཚིག་དེ་ཡིན་རྒྱུ་རེད་བསམ་གྱི་འདུག་ང་རང་གིས། སྤྱིར་བཏང་གི་འགྲོ་བ་མི་སུ་འདྲ་ཅིག་ཡིན་ན་ཡང་གསར་གཏོད་ལ་དགའ་བོ་འདུག་བ། ད་སུ་འདྲ་ཞིག་ཡིན་ན་ཟེར་ན་དེ་ཚོ་ཐལ་དྲགས་གི་མེད་འགྲོ། ཡིན་ན་ཡང་མང་ཆེ་བ་དེ། ལྷག་པར་དུ་ལམ་ལུགས་འདྲ་བོ་གཅིག་དང་། ཀྱི་བརྒྱུད་རིམ་འདྲ་བོ་གཅིག་གི་ནང་ལོགས་ལ་དུས་ཡུན་རིང་པོ་ཅིག་ལྷག་བསྡད་པ་ཡིན་ན་མི་མང་པོ་ཅིག་ཉོབ་སྣང་དང་། ཡིད་ཐང་ཆད་ཡག་གི་རྣམ་པ་དེ་ཡོང་གི་ཡོད་རེད། དེ་འདྲའི་གི་སྐབས་སུ་གསར་གཏོད་ཟེར་ཡ་དང་འགྱུར་བ་ཟེར་ཡ་དེ། ཡང་མི་མང་པོ་ཅིག་ཡ་གྲུང་པོ་འདྲ་བཟོ་ཡ་དང་། འདི་སེམས་པ་ཡིན་ན་མགོ་བོ་འདྲ་བོ་ཅིག་དང་། ཡིད་འགུག་གི་ནུས་པ་ཆེ་ཤོས་འདྲ་བོ་ཅིག་འདུག་སེ་སྟོན་གི་ཡོད་རེད་བ། དེ་ནས་གསར་གཏོད་ཟེར་ཡ་དེ་ཡང་ང་ཚོ་བོད་ཀྱི་གཏམ་དཔེ་ལ་ཡོད་པ་ནང་བཞིན། ཆོས་ཐེག་པ་ཆེན་པོ་ཡིན་པས་མི་ཕན་པ་གང་ཟག་སྐོར་ཐེག་པ་ཆེན་པོ་འོ་ཅིག་དགོས་ཀྱི་རེད་ཟེར་ཆོས་རོ། དེ་ག་ཙམ་མི་གཅིག་གསར་གཏོད་ཟེར་ལབ་པ་ཡིན་ན། ཡང་གད་མོ་ཤོར་ཤོར་འདྲ་བོ་ཆགས་སྲིད་པ་རེད། ད་དེ་ལབ་མཁན་གྱི་མི་དེ་དེང་རབས་ཀྱི་ཤེས་བྱ། དང་། ད་ལག་ཁྱེར་དང་། སློབ་སྦྱོང་གི་གནས་རིམ་གང་ས་ཅིག་གི་ཐད་ནས་ཅིག་བཤད་ཡོང་དུས་ཁོ་དེ་མཚུངས་པོ་འདྲ་བོ་ཅིག་ཆགས་པའི་ཐོག་ནས་གསར་གཏོད་ཟེར་ཡས་དེ་མངོན་གསལ་དོད་ཤོས་དང་། འོས་བསྡུ་དེ་གི་ནང་ལོགས་ལ་ནུས་པ་ཐོན་ཆེ་ཤོས་ཀྱི་ད་ཐུན་མོང་མ་ཡིན་པའི་ཆ། ཚན་པ་དང་པོ་ནང་ལོགས་ནས་ཕལ་ཆེར་དེ་རེད་བསམ་གྱི་འདུག་དེ་ནས་ཚན་པ་གཉིས་པ་དེ་གི་ནང་ལོགས་ལ་ད་ཐུན་མོང་མ་ཡིན་པ། ཟེར་དགོས་རེད། སྐབས་དེ་དུས་ཀྱི་ད་ནུས་པ་ཐོན་ཆེ་ཤོས་ཀྱི་འབོད་སྒྲ་འདྲ་བོ་དེ་ད་ཐུན་མོང་མ་ཡིན་པ་འདྲ་བོ་དེ་སྤྱི་སྙོམས་དྲང་བདེན། དྲང་བདེན་ཟེར་ཡས་དེ་གོང་དང་འོག་གཉིས་ཀྱི་ནང་ལོགས་ལ་མངོན་གསལ་དོད་པོ་ཡོད་མ་རེད། གཅིག་དེ་རེད་ལ་གོམ་པ་མདུན་སྤོས་ཟེར་ཡས་དེ་གིས་ཀྱང་ནུས་པ་དགའ་རབ་ཐོན་ཡོད། སྲིད་ཀྱི་རེད་བསམ་གྱི་འདུག་སྐབས་དེ་དུས་ད་རྙོག་གླེང་འདྲ་བོ་དགའ་རབ་ཅིག་སྤྱི་ཚོགས་ནང་ལོགས་ལ་ ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཚོ་ཚང་མ་བཞག་ནས་དེ་ཚོ་ལ་མགོ་མ་འཁོར་བ་བྱས་ནས་གོམ་པ་མདུན་ལ་སྤོ་གི་ཡིན་ཟེར་དེ་གི་གོ་བ་གི་ཐོག་ནས་དེ་གི་ཀྱང་ནུས་པ་དགའ་རབ་ཐོན་ཡོད་སྲིད་པ་རེད། སྤྱི་སྙོམས་དྲང་བདེན་ཟེར་དེ་གི་ད་སྐབས་དེ་དུས་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ད་དྲང་པོ་བྱུང་མ་བྱུང་གི་ཐོག་ནས་རྙོག་དྲ་ཆེ་ཤོས་ཅིག་བྱུང་རེད་བ། སྤྱི་ཚོགས་ནང་ལོགས་ལ་ངོ་རྒོལ་ལ་སོགས་པ་དེ་འདྲས་གང་ལྟར་དྲང་པོ་བྱུང་མ་བྱུང་གི་ཐོག་ནས། ད་འདི་གི་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་གི་ཐོག་ནས། དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བློ་ཁ་ཁུག་ཡ་དང་ཡིད་འགུག་གི་ནུས་པ་འདྲ་བོ་གཅིག་ཆེ་གཅིག་ཡང་འདི་གི་ཐོན་ཡོད་སྲིད་པ་རེད་བསམ་གི་འདུག་ད་འདི་གི་སོ་སོའི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཟེར་ན་མི་འདུག་འབོད་སྒྲ་བསྒྲགས་མཁན་སོ་སོ་གི་ད་སྣང་བརྙན་འདྲ་བོ་ཅིག་གཟུགས་བརྙན་འདྲ་བོ་ཅིག་མར་དམངས་ལ་ངོ་སྤྲོད་བྱེད་ཀྱི་ཡོད་རེད་བ། འབོད་སྒྲ་དེ་ཚོ་གི་དེ་བྱེད་དུས་འབོད་སྒྲ་རྙིང་པ་དེ་གི་སོ་སོ་དེ་དྲང་བདེན་དང་སྤྱི་སྙོམས་བྱེད་མཁན་གྱི་མི་ཅིག་སྤྱི་ལ་སྙོམས་པ་དྲང་པོ། དེ་འདྲའི་ཅིག་ཡིན་པའི་གི་རྣམ་པ་དེ་སྟོན་ཡ་དེ་གཙོ་བོ་བྱེད་ཤག་བསམ་གི་འདུག་ད་འབོད་སྒྲ་དང་པོ་དེ་གི་གཙོ་བོ་དེ་སོ་སོ་གསར་གཏོད་བྱེད་མཁན་ཅིག་ཡིན་པ་གི་རྣམ་པ་དེ་སྔོན་མེད་པའི་གསར་པ་མང་པོ་ཅིག་སྐྲུན་མཁན་ཅིག་གི་རྣམ་པ་དེ་གཙོ་བོ་བཏོན་འདུག་ད་ཚན་པ་གསུམ་པ་དེ་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་དགོས་ར་ག་རེ་ཟེར་དགོས་རེད་དེ། རྒྱལ་ཁབ་ཅིག་མི་རིགས་ཅིག་འཐབ་རྩོད་ཅིག་ཟེར་ཡོང་དུས་གཙོ་བོ་དེ་རྒྱལ་ཞེན་གྱི་རྣམ་པ། རྒྱལ་གཅེས་ཀྱི་རྣམ་པ། རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་གྱི་དེ་གཙོ་བོ་སྟོན་གྱི་འདུག་བ། དེ་གི་འབོད་སྒྲ་བསྒྲགས་མཁན་ཁོ་རང་ག་འདྲ་འདྲ་ཅིག་གི་ངོ་བོ་དེ་མངོན་པར་བྱེད་ཡག་གི་ཐབས་ཤེས་འཚོལ་བཞག་ཟེར་ན། སོ་སོ་རང་ཉིད་ཡིན་ན་གཙོ་བོ་དེ་ལས་འགུལ་བ་ཅིག་འཐབ་རྩོད་པ་ཅིག་ཡིན་པ། འོ་དེའི་གི་རྣམ་པ་དེ་སྟོན་ཡག་གི་ཆེད་དུ་འདུག་སེ་འབོད་སྒྲ་དེ་ཡང་དེ་དང་འཚམ་པ་ཅིག་བསྒྲགས་ཤག་བསམ་གི་ཡོད་རེད། བྱས་ཙང་ད་འདི་ཚོ་གི་གནང་སྟངས་དང་འབོད་སྒྲ་འདི་ཚོ་བཞག་སྟངས་འདི་ཚོ་གི་གོ་དོན་ད་ཞིབ་ཕྲ་ཤེས་ན་ད་ཞེ་དྲག་ཤེས་ཡ་ཡོད་ཀྱི་རེད། ཡིན་ན་ཡང་དེའི་གི་དུས་སྐབས་ག་འདྲའི་ཅིག་ལ་ནུས་པ་ག་འདྲ་ཞིག་ཐོན་གྱི་ཡོད་པ། སྐབས་ག་འདྲའི་ཅིག་ལ་འཁེལ་གྱི་ཡོད་པ། སྐབས་དེ་འདྲའི་ཅིག་ལ་འབོད་སྒྲ་བསྒྲགས་མཁན་སོ་སོ་གིས་སོ་སོ་ག་འདྲའི་ཅིག་ཡིན་པ་གི་སྣང་བརྙན་འདྲ་བོ་ཅིག་མི་མང་ལ་མར་བསྟན་ཐབས་བྱེད་ཀྱི་ཡོད་པ། ཧོ་དེ་ད་རྡོག་སེ་རྡོག་སེ་བྱས་ནས་ང་ཚོས་བསམ་བློ་བཏང་ནས་འགྲོ་ཡ་རེད་བ། ད་དེ་རིང་གི་འགོ་གཙོ་བོ་ཡིན་དེ་ག་ཚོད་ཅིག་བཞག་གི་ཡིན། ཡ་ད་ངས་ཁ་སང་གི་འཕྲོས་ཟེར་དགོས་ར་ག་དེ་དང་འབྲེལ་བ་ཡོད་བསྡད་པའི་སྐད་ཆ་ཁ་ཤས་ཅིག་ཞུ་ཡ་ཡིན། སྤྱིར་བཏང་འདི་གི་བརྒྱུད་རིམ་དེ་མར་རིང་པོ་འདྲ་བོ་ཅིག་ཆགས་ཡ་གི་ཉེན་ཁ་ཡོད་རེད། བཤད་རྒྱུ་བ་ཁོ་རང་རིང་པོ་སྐད་མེད་ཡ་ཡིན་ན་ཡང་ཉི་མ་རེ་རེ་ལས་དུས་ཚོད་ཐུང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 ་མ་གཏོགས་བཤད་ཐུབ་མེད་ཡ་ཡིན་ཙང་དུས་ཚོད་ཀྱི་ཆ་ནས་རིང་པོ་འདྲ་བོ་ཆགས་སྲིད་ཀྱི་རེད། དེ་ནས་བཤད་ལུགས་བཤད་སྟངས་དང་སྔ་ཕྱི་མཚམས་སྦྱར་སྟངས་འདྲ་བོ་དེ་ང་ཚོ་སྲོལ་རྒྱུན་གྱི་བླ་མ་རྣམ་པའི་གསུང་ཆོས་གནང་སྟངས་ཀྱི་འགྲོ་སྟངས་བྱས་པ་རེད་དེ་ངས་ཡག་པོ་འདྲ་བོ་ཅིག་མཐོང་གི་ཡོད། ཁ་སང་གང་བཤད་པ་དེ་གི་སྙིང་བསྡུས་ཀྱི་དེ་རིང་འགོ་བཙུགས་པའི་སྐབས་སུ་ཐོག་མར་སྨོས་ནས་ཁ་སང་ཞུས་པ་དེ་མ་བརྗེད་པར་དྲན་བཞིན་པའི་ཐོག་ནས་ནི་དེ་རིང་གང་བཤད་པ་དེ་ཡང་སྣོན་ཡ་ཅིག་ཡོད་རེད་བ། དེ་ལས་དགེ་མཚན་འདྲ་བོ་དགའ་རོགས་ཡོད་རེད། གཉིས་པ་བཅས་ཁ་སང་བཤད་བཞག་པ་དེ་ང་རང་གིས་གཅིག་ཉན་ནས་དེ་རིང་མར་འཇོག་ཐུབ་པའི་སྐབས་སུ། ཡང་ཁ་སང་གི་དེ་གི་ནང་ལོགས་ལ་མ་དྲན་པ་ཟེར་ན་མི་འདུག་ད་གང་ལྟར་ཁ་སྐོང་དང་ཡོ་བསྲང་བྱེད་དགོས་ཡ་དེ་འདྲ་ཡོང་གི་རེད་བ། ང་ཚོས་བཤད་ཡ་དེ་ཡིག་ཐོག་ལ་ཟིན་བྲིས་འདྲ་བོ་ཅིག་ཞུ་བ་ཕབ་ནས་ ཤེས་ཐུབ་ཀྱི་ཡོད་མ་རེད་བ། ན་རེ་གོ་མ་ཅིག་ཤེས་ཡོང་དུས་གནད་འགག་དང་ཨ་ནི་དགོས་ངེས་མང་པོ་ཅིག་ཡང་བརྗེད་དེ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་དྲན་གསོ་རིམ་བཞིན་དུ་མར་ཁ་སྣོན་བྱས་ནས་ཕྱིན་པ་ཡིན་ན། ཆ་ཚང་བ་འདྲ་བ་ཅིག་ཚེས་པ་15གི་ཟླ་བ་ནང་བཞིན་ཡོངས་སུ་ཆ་ཚང་བ་འདྲ་བ་ཅིག་ཆགས་རོགས་བྱས་པ་ཡིན་ན། དེ་ཁྱད་པར་ཅིག་ཡོད་རེད་བསམ་གྱི་འདུག་དེ་ནས་ཁ་སང་ང་ཚོས་འོས་བསྡུ་སྐབས་ཀྱི་འབོད་སྒྲ་གཙོ་བོ་གསུམ། ཚན་པ་གསུམ་དཔེ་མཚོན་ལ་བཞག་ནས། ཁོ་གསུམ་ལ་ཐུན་མོང་གི་ཆ་ག་རེ་ཡོད་པ། ཐུན་མོང་མ་ཡིན་པའི་ཆ་ག་རེ་ཡོད་པ། དེ་གི་ཐོག་ནས་མར་མགོ་འདྲ་ཅིག་བཙུགས་ནས་ཞུ་བ་རེད། ཐུན་མོང་གི་ཆ་དེ་གསུམ་ཀ་ལོག་གི་ཆིག་སྒྲིལ་ཟེར་ཡ་དེ་རྩལ་དུ་བཏོན་ཡོད་པ། ཐ་སྙད་མ་འདྲ་མ་འདྲ་བ་ཡིན་ན་ཡང་དཔེར་ན་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་དང་། རྒྱལ་ཁབ་ཀྱི་མི་རིགས་ཀྱི་འཐབ་རྩོད་གཅིག་ཟེར་ཡ་དེ་ཚོ་ཐ་སྙད་བེད་སྤྱོད་བཏང་སྟངས་མ་འདྲ་བ་མ་གཏོགས་གང་ལྟར་ཆིག་སྒྲིལ་གྱི་ངོས་མ་འདྲ་བ་རེ་རེ་གི་ཐོག་ནས་བབས་ས་དེ་ཆིག་སྒྲིལ་རང་གི་ཐོག་ལ་བབས་ཀྱི་ཡོད་པ་དེ་མཐུན་པའི་ཆ་དེ་ཡིན་པ་དེ་ཞུས་པ་རེད། དེ་ནས་ཐུན་མོང་མ་ཡིན་པའི་ཆ་མང་པོ་ཡོད་པའི་ནང་ལོགས་ནས་ད་གཙོ་བོ་རེ་རེ་བཏོན་པ་ཡིན་ན་དང་པོ་དེ་གི་གསར་གཏོད། གཉིས་པ་དེ་གི་སྤྱི་སྙོམས་དྲང་བདེན། གསུམ་པ་དེ་གི་ད་རྒྱལ་ཁབ་ཀྱི་མི་རིགས་ཀྱི་འཐབ་རྩོད་ཅིག་ཟེར་ཡོང་དུས་དེ་གསུམ་གྱི་ནང་ལོགས་ནས་གཙོ་བོ་ད་འཐབ་རྩོད་ཅིག་ཟེར་དེ་རྩལ་དུ་བཏོན་འགྱོ་བ་གི་གཙོ་བོ་འདྲ་བོ་དེ་དང་ཐུན་མོང་མ་ཡིན་པ་འདྲ་བོ་ཅིག་དེ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་དེ་ནས་འབོད་སྒྲ་དེ་གསུམ་གྱི་ནང་ལོགས་ནས་གཙོ་བོ་འབོད་སྒྲ་བསྒྲགས་མཁན་སོ་སོ་གི་ངོ་བོ་འདྲ་བོ་རྣམ་པ་འདྲ་བོ་དེ་མར་ག་འདྲས་ཀྱི་བསྟན་ཐབས་བྱས་ཡོད་རེད་ཟེར་ཡོང་དུས། དང་པོ་དེ་གི་གསར་གཏོད་ཟེར་ཡ་དེ་འབྲེལ་ནས་སོ་སོ་གསར་གཏོད་བྱེད་ཐུབ་མཁན་དང་བྱེད་ཕོད་མཁན་དང་བྱེད་ཤེས་མཁན་གྱི་དང་མཁས་དབང་ཅིག་ཡིན་པའི་གི་རྣམ་པ་དེ་གཙོ་བོ་སྟོན་ཐབས་བྱས་ཡོད་པ། གཉིས་པ་དེ་གི་སྤྱི་སྙོམས་དྲང་བདེན་ཟེར་ཡོང་དུས་སོ་སོ་སྤྱི་མི་ཡག་པོ་ཅིག་དང་ཨ་ནི་དྲང་བདེན་གྱི་མི་ཞིག་ཡིན་པའི་རྣམ་པ་དེ་གཙོ་བོ་སྟོན་ཐབས་བྱས་ཡོད་པ། གསུམ་པ་དེ་གི་སོ་སོའི་ངོ་བོ་དེ་ལས་འགུལ་བ་ཅིག་ཡིན་པའི་རྣམ་པ། ལས་འགུལ་དང་འཐབ་རྩོད་དེ་འདྲ་གི་ཐོག་ལ་ནུས་པ་གཙོ་བོ་སྟོན་མཁན་ཅིག་ཡིན་པའི་རྣམ་པ་འདྲ་བོ་ཅིག་གཙོ་བོ་སྟོན་ཐབས་བྱས་ཡོད་རེད་ཟེར་ནས། ད་ཁ་སང་ངས་སྡོམ་རྒྱག་པ་ཡིན་ན་རྡོ་སི་འདྲ་བོ་ཅིག་ཞུས་པ་རེད། དེ་ནས་འབོད་སྒྲ་དང་པོའི་ནང་ལོགས་ལ་ད་རང་ཁ་རང་གསོ་ཟེར་ཅིག་ཡོང་གི་ཡོད་རེད་དེ། རྩལ་དུ་བཏོན་རྒྱུ་བ་གི་ཞེ་པོ་དེ་འདྲ་ཡིན་ན་མིན་ན་བསམ་གྱི་འདུག་ད་གསར་གཏོད་ཟེར་ཡ་དེ་མངོན་གསལ་དོད་པོ་དང་རྩལ་དུ་བཏོན་ཡོང་དུས། ཡང་དེ་སྔོན་གྱི་གནང་བསྡད་པ་དེ་ཚོ་དེ་རྙིང་པ་འདྲ་བོ་ཅིག་དང་ཅིག་ཕན་ཐོགས་མེད་པ་འདྲ་བོ་ཅིག་གི་ཚོར་སྣང་ཆེན་པོ་མ་སླེབས་ཡག་གི་ཆེད་དུ་རང་ཁ་རང་གསོ་ཟེར་དེ་ལབ་མེད་འགྲོ་བསམ། ད་རང་ཁ་རང་གསོ་ཟེར་དེ་དེ་སྔོན་གྱི་བཀའ་ཤག་རིམ་པ་མང་པོ་ཅིག་གིས་དེ་ཡང་ནས་བསྐྱར་དུ་བཤད་དེ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་གང་ལྟར་གསར་གཏོད་བྱེད་ཀྱི་ཡོད་པ་ཡིན་ན་ཡང་སྔ་མའི་གི་འཕྲོ་ཅིག་བསྐྱང་གི་ཡོད་བ། རྒྱུན་ཅིག་བསྐྱང་གི་ཡོད་བ། དེ་ལ་སྐྱབས་རྩ་རྡོག་གནོན་ཅིག་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་མངོན་ཡག་གི་ཆེད་དུ་རང་ཁ་རང་གསོ་ཟེར་དེ་ཡིན་རྒྱུ་རེད་བསམ། སྤྱིར་བཏང་རང་ཁ་རང་གསོ་གལ་ཆེན་པོ་མ་རེད་ཟེར་ཞུ་གི་ཡོད་མ། གལ་ཆེན་པོ་ཆགས་ཀྱི་ཡོད་རེད་དེ། རྩལ་དུ་བཏོན་རྒྱུ་བ་དེ་ངས་ཡང་གསར་གཏོད་ཟེར་ཡ་དེ་གཙོ་བོ་མེད་འགྲོ་བསམ་དེ་རེད། ད་འབོད་སྒྲ་གཉིས་པ་གི་ནང་ལོགས་ནས་རྩལ་དུ་བཏོན་རྒྱུ་བ་གཅིག་སྤྱི་སྙོམས་དྲང་བདེན་ཟེར་ཡ་དེ། ད་རྡོག་རྩ་གཅིག་སྒྲིལ་དེ་ང་ཚོའི་ཐུན་མོང་གི་འགྲོ་ཚར་བ། ད་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་རྩལ་དུ་བཏོན་རྒྱུ་བ་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་གི་སྤྱི་བཏང་གི་ད་སྤྱི་སྙོམས་དང་དྲང་བདེན་ཟེར་ཡ་དེ་མི་ཚང་མ་གི་གུས་བཀུར་བྱེད་ཡོད་གི་བྱ་བ་ཅིག་ཆགས་བསྡད་ཡོད་རེད་བ། དེ་གི་ནང་ལོགས་ནས་ཀྱི་སྐབས་དེའི་དུས་ལ་མཚོན་པ་ཡིན་ན་དྲང་བདེན་ཟེར་ཡ་དང་སྤྱི་སྙོམས་ཟེར་ཡ་དེ་གི་ནུས་པ་ཆེན་པོ་ཐོན་ཡོད་རེད། ག་རེ་ཟེར་ཡོང་དུས་ད་ ད་དྲང་བདེན་ཡོད་མེད་ཀྱི་རྩོད་རྙོག་དེ་དང་འབྲེལ་བ་ཡོད་བསྡད་པ་གཅིག་དང་། ཡང་གང་ཟག་གསུམ་པ་ཅིག་ཡིན་ན་ཡང་། ད་གལ་སྲིད་ཁོ་སྲིད་གཞུང་འདྲ་བོ་ཅིག་ཐོབ་པ་ཡིན་ན་ཡང་འཁོན་ལན་འདྲ་བོ་ཤ་ལན་འདྲ་བོ་སློག་ནས་ཅིག་དེ་འདྲ་བྱེད་ཡོང་ན་བསམ་པའི་གི་དོགས་པ་གི་ཐོག་ནས་ཡང་ཅིག་ཡོད་རེད་བ། ཇི་ལྟར་སྤྱི་འདོམས་དྲང་བདེན་ཟེར་ཡོང་དུས་ཨ་ཁོ་དེ་བྱེད་ས་མ་རེད། སྔོན་མ་གང་བྱུང་བ་དེ་བྱུང་བ་རང་རེད། ད་ནི་ཁོ་སྤྱི་འདོམས་དྲང་བདེན་བྱེད་མ་གཏོགས་གི་ཅིག་སྔོན་མ་གི་དེ་ཡང་བསྐྱར་དེ་ལད་མོ་ལོག་ཡ་དང་དེ་འདྲའི་གི་དེ་ཡོང་ས་མ་རེད་བསམ་པ་ཅིག་མཐོང་ནས་ཕྱོགས་མང་པོ་ཅིག་ནས་དེ་རྒྱབ་སྐྱོར་ཐུབ་ཡ་གི་དེ་ཡང་རྩལ་དུ་བཏོན་ཡོད་པ་གང་ཞིག་ལ་ནུས་པ་ཡང་དེ་དང་མཚུངས་པ་ཅིག་ཐོབ་ཡོད་སྲིད་ཀྱི་རེད་བསམ་གི་འདུག་ད་གསུམ་པ་དེ་གི་གཙོ་བོ་འཐབ་རྩོད་གཅིག་ཟེར་ཡ་དེ་རེད་ལ། དེ་དང་འབྲེལ་ནས་ཚན་པ་གསུམ་པ་དེ་གི་ཁོ་རང་ནང་ལོགས་ལ་སྡེ་ཚན་གསུམ་ཡོད་རེད། གསུམ་ཀ་དེ་མ་གཅིག་ཏུ་འདྲེས་བསྡད་པའི་བཟོ་འདྲ་ཅིག་རེད་འདུག་བ། ཚང་མ་དེ་གཅིག་སྒྲིལ་གྱི་ཐོག་ལ་ཤེས་དགོས་ཡ་དེ། ད་གནད་འགག་འདྲ་བོ་དེ་རྡོ་སི་མེན་འགྲོ་བསམ་གི་ཡོད་རེད། སྐབས་དེ་དུས་ད་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་འགལ་ཟླ་འདྲ་བོ་དགའ་རོགས་ཡོད་རེད་བ། ད་འགལ་ཟླ་དེ་མེད་པ་བཟོ་ཡ་གི་ཆེད་དུ། འབོད་སྒྲ་དེ་ཚོ་དེ་ཡོང་གི་ཡོད་རེད། ག་རེ་ཟེར་ན་མི་མང་དེ་མང་ཆེ་བ་དེ་འགལ་ཟླ་དེ་མེད་པ་ལ་འདོད་མོས་ཡོད་པ་ཡིན་ཙང་དེ་ལ་དཔག་པའི་འབོད་སྒྲ་ཅིག་བཟོ་དགོས་ཀྱི་ཡོད་རེད་བ། བྱས་ཙང་འབོད་སྒྲ་རྙིང་པ་དེ་ཡིན་ན་ཨ་ནི་དེ་ལ་དཔག་པའི་འབོད་སྒྲ་དེ་མ་ག་འདྲས་ཟེར་ཡོང་དགོས་རེད་ཟེར་ན་སོ་སོ་རང་ཉིད་དེ་དྲང་བདེན་ཅན་ཡིན་པ། དེ་སོ་སོའི་ངོ་བོ་དུ་སྟོན་པ་བྱེད། ཨ་ནི་ནུས་པ་མཉམ་སྤུངས་ཟེར་ཡོང་དུས། ཨ་ནི་གཤམ་འོག་ཟེར་ན་མི་འདུག་དམངས་ཀྱི་སྡེ་ཚན་འདྲ་བོ། དཔེར་ན་ཆོལ་ཁ་དང་ཆོས་ལུགས་ག་ཚད་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་གི་ནུས་པ་མཉམ་དུ་སྤུངས་ཐུབ་ཡ་ཅིག་བྱེད་རྒྱུ་ཡིན་པ། དེ་བྱེད་པའི་ཐོག་ནས་ག་རེ་བྱེད་ཀྱི་རེད་ཟེར་ན་ཨ་ནི་གོམ་པ་མདུན་ལ་སྤོ་གི་ཡིན་ཟེར་ནས་འདུག་སེ་བྱས་ནས་གང་ལྟར་འགལ་ཟླ་ཅིག་ཞི་འགྲིག་དང་ཆིག་སྒྲིལ་གྱི་ཕྱོགས་ནས་ད་མར་འགྲོ་ཡ་གི་དེ་ཤེས་ཀྱི་ཡོད་རེད་བ། འབོད་སྒྲ་གསུམ་པ་དེ་ག་དེ་ནང་བཞིན་ང་ཚོའི་ནང་ཁུལ་གྱི་འགལ་ཟླ་དེ་མེད་པ་བཟོ་ཡ་གི་ལ་ཡང་བསམ་བློ་བཏང་སྟངས་དང་ཐབས་ལམ་མ་འདྲ་བ་ཡོང་གི་ཡོད་རེད་བ། རིགས་གཅིག་གིས་ད་ལྟ་ང་ཚོའི་ནང་ཁུལ་ལ་ཏོག་ཙམ་ཅིག་རྩོད་གླེང་འདྲ་བོ། འགལ་བ་འདྲ་བོ་ཡོད་པའི་རྣམ་པ་མངོན་བསྡད་དེ་ག་རེ་ཟེར་ན་འཐབ་རྩོད་ཀྱི་ནུས་པ་དེ་ཐོག་ལ་ཤུགས་ཆེན་པོ་མ་ཕྱིན་པ་དེ་ལ་བརྟེན་ནས་ཨ་ནི་ཕྱོགས་གཞན་པ་གཅིག་གི་ཐོག་ལ་རྩོད་པ་ལངས་བསྡད་ཀྱི་ཡོད་རེད། ཁ་གཅིག་ལ་བརྟེན་ནས་འཐབ་རྩོད་དེ་ཤུགས་ཆེན་པོ་ཅིག་བྱས་པ་ཡིན་ན་ནང་ཁུལ་གྱི་འགལ་ཟླ་དེ་རང་བཞིན་གྱིས་ཞི་འགྲོ་གི་རེད་ཟེར་ཅིག་གི་ངོས་འཛིན་ཅིག་དང་སྒོ་དེ་འགྲོ་སྟངས་ཅིག་ཡོད་བསྡད་པ་རེད་བ། རྒྱུ་མཚན་ཅིག་འོ་དེ་འདྲའི་དགོངས་པ་བཞེས་པའི་ཐོག་ནས་རྒྱལ་ཁབ་ཀྱི་མི་རིགས་ཀྱི་འཐབ་རྩོད་ཅིག་གི་ཐོག་ཤུགས་རྒྱབ་ཡིན་ཟེར་ཡོང་དུས། འོ་དེ་ལས་ཤུགས་རྒྱབ་པ་ཡིན་ན་ནང་ཁུལ་གྱི་འགལ་བ་དེ་ཚོ་ཡང་རང་བཞིན་གྱིས་ཞི་འཇམ་དུ་འགྲོ་བ། འོ་དེ་འདྲ་ཅིག་གི་ངོ་བོའི་ཐོག་ནས་ད་མ་འབོད་སྒྲ་དེ་ཚོ་ཡོང་བསྡད་པ་ཅིག་རེད་བསམ་གྱི་འདུག་ད་འབོད་སྒྲ་འདི་ཚོ་གསུམ་ལས་ཕར་བལྟས་ཡ་ཡིན་ན། མང་ཆེ་བ་ཅིག་གིས་ང་ཚོའི་ཡིད་ལ་བརྣག་པའི་འདོད་དོན་ཅིག་ཡོད་རེད་བ། བདེན་མཐའ་ཟེར་ན་རེད། ཡག་གི་ཆེ་ས་ནས་རང་བཙན་ཟེར་ན་རེད། དེ་ནས་དབུ་མའི་ལམ་གྱི་དམིགས་ཡུལ། མཚན་མཐུན་རང་བྱུང་ཡིན་ན་རེད། རང་ཐག་རང་གཅོད་ཡིན་ན་རེད། གྲུབ་འབྲས་ཀྱི་ཕྱོགས་ནས་དམིགས་ཡུལ་གྱི་ཕྱོགས་ནས་འབོད་སྒྲ་འདི་ཚོ་ནང་ལོགས་ལ་མི་འདུག་བ། སྟོབས་ཆེན་ཨ་མི་རི་ཀའི་རྒྱལ་ཁབ་འདྲ་བ་ཅིག་ཆ་མཚོན་པ་ཡིན་ན། སྲིད་འཛིན་ཌོ་ནལ་ཊམ་གྱི་འབོད་སྒྲ་དེ། མེ་ག་ཟེར་དུས། ད་ཨ་མི་རི་ཀ་དེ་རྒྱལ་ཁབ་དེ་ད་ཞེ་པོ་ཅིག་བཟོ་གི་ཡིན་ཟེར་དེ་རེད་བ། དམིགས་ཡུལ་དང་གྲུབ་འབྲས་ཀྱི་ཕྱོགས་ནས་བཤད་ཀྱི་འདུག་བ། ཞི་ཅིན་ཕིང་གིས་མེས་རྒྱལ་བསྐྱར་དར་ཟེར་ཡ་ནང་བཞིན། ཌོ་ནལ་ཊམ་གྱིས་ཡང་ད་ཨ་རིའི་བསྐྱར་དར་ཟེར་ན་འགྲིག་མེད་འགྲོ། གང་ལྟར་དམིགས་ཡུལ་དང་གྲུབ་འབྲས་ཀྱི་ཕྱོགས་ནས་ འབོད་སྒྲ་ཞིག་བཏོན་དགོས་རེད། ང་ཚོས་ད་འདི་འདྲའི་གི་འབོད་སྒྲ་མང་པོ་ཅིག་མར་བཏང་ཡོང་དུས་དེ་གི་ཕྱོགས་ནས་མེད་བསྡད་པ་གཙོ་བོ་ཐབས་ལམ་ཅིག་གི་ཕྱོགས་ནས་དང་། གནད་དོན་གཞན་དང་གཞན་གྱི་ཐོག་ནས་ཡོང་བསྡད་ཡག་གི་རྒྱུ་མཚན་དེ་ག་རེད། དེ་སྤྱིར་བཏང་མི་སོ་སོ་ལ་ངོས་འཛིན་རེ་ཡོད་རྒྱུ་རེད་དེ་དེ་ངས་མ་ཤེས་པ་བྱས་ནས་དེ་དྲི་བ་རང་གི་ཐོག་ལ། རྣམ་པ་ཚོས་བསམ་བློ་བཏང་ཡག་གི་ཆེད་དུ་ངས་དེ་དྲི་བ་རང་གི་ངོ་གདོང་ལ་བཞག་རྒྱུ་བྱས། གནས་སྟངས་ཁ་ཤས་སོ་སོའི་བསམ་ཚུལ་བཤད་པ་ལས་དེ་དོགས་པ་དང་དྲི་བ་ཅིག་ཐོག་ལ་བཞག་པ་ཡིན་ན་ཡང་དེ་ཁེ་ཆེ་བ་དང་ཕན་ཐོགས་ཆེ་བ། སོ་སོ་གི་སྡུག་མ་དཀྲུག་ཡ་ལ་ཁྱད་པར་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ནས་ད་ཚན་པ་གསུམ་པོ་འདི་གི་ཐོག་ལ། ལྟ་སྟངས་གཞན་པ་ཅིག་ཐོག་བལྟས་ཡ་ཡིན་ན། འདི་གསུམ་དེ་གཞོགས་གཡས་ལ་བཞག་འཛམ་གླིང་དམངས་གཙོའི་རྒྱལ་ཁབ་གཞན་དག་གི་འོས་བསྡུ་སྐབས་ཀྱི་འབོད་སྒྲ་གྲགས་ཆེ་བ་ཁ་ཤས་ཅིག་འཁྱེར་ཡོང་ནས་གཞོགས་གཡོན་ལ་བཞག་ནས། འདུག་ཕར་བལྟས་ནས་གཤིབ་བསྡུར་ཅིག་བྱས་ཡ་ཡིན་ན། འདྲ་བའི་ཆ་ཡོད་སྲིད་པ་རེད་ལ་མ་འདྲ་བའི་ཆ་དེ་ལས་ཀྱང་མང་ཅིག་ཡོད་པ་དེ་ཤེས་མ་དགོས་པ་རེད། མ་འདྲ་བའི་ཆ་དེ་ཡུལ་དུས་གནས་སྐབས་སོ་སོ་དང་འཚམ་མིན་གྱི་མ་འདྲ་བ་ཆགས་འདུག་ཡང་ན་གནས་སྟངས་དེ་གི་ཐོག་ལ་ང་ཚོ་དང་གཅིག་པ་རེད་འདུག་སྟེ། ཁོ་གི་འབོད་སྒྲ་འདི་འདྲ་ཅིག་བསྒྲགས་ཤག་ཨ་བོ་ང་ཁ་དེ་འདྲ་ཅིག་དགོས་ས་རེད་བསམ་ཡོད་དེ་འདྲ་དང་། ཡང་ན་འདི་སྤྱིར་བཏང་ཆ་ནས་ཡག་པོ་འདུག་སྟེ་ང་ཚོའི་གི་གནས་བབ་ལ་ལྟོས་ན་ཡང་དེ་ཙམ་གྱི་འཚམ་པོ་མི་འདུག་བསམ་ཡང་། ད་ལྟ་དེ་འདྲའི་གི་ཐོག་ནས་ལེགས་ཆ་དང་ལོག་བཤད་དེ་འདྲ་ཏན་ཏན་ལེན་ཡ་ཡོད་རྒྱུ་རེད་བསམ་གི་འདུག་དཔེ་ཅིག་ཆ་བཞག་པ་ཡིན་ན་ངས་གོང་ལ་དྲི་བ་ཅིག་བཞག་ཡོད་པ་དེ་དང་འདྲ་བོ་རེད། རྒྱལ་ཁབ་ཅིག་གི་ཆབ་དཔལ་རིག་གསུམ་སྟོབས་འབྱོར་དང་བཅས་པ་མར་ཉམས་ཆག་འགྲོ་བསྡད་པའི་གི་གནས་སྐབས་འམ་ཡང་ན་ཉམས་ཆག་འགྲོ་གི་ཡོད་པའི་གི་སེམས་འཚབ་སེམས་ཁྲལ་མི་མང་པོ་ཅིག་ལ་ཡོད་པའི་སྐབས་སུ་འོ་ན་ངའི་རྒྱལ་ཁབ་དེ་བསྐྱར་དར་ཡོང་བ་ཅིག་བྱེད་ཀྱི་ཡིན། དེ་ངས་བྱེད་ཐུབ་ཀྱི་རེད་ཟེར་འདྲ་བོ། ཆབ་སྲིད་ཚོགས་པ་གཉིས་ཡོད་པ་ཡིན་ན་ཆབ་སྲིད་ཚོགས་པ་གཞན་པ་གཅིག་གིས་དབང་ཆ་ཟིན་བསྡད་པའི་སྐབས་སུ་འོ་ནི་ཚུར་ཤོག་དེ་གིས་ཁོ་གི་དབང་ཆ་དེ་ང་ཚོས་ཚུར་ལེན་གི་ཡིན། དབང་ཆ་དེ་ཁོ་ལ་སྤྲད་པ་ཡིན་ན་འོ་ནི་ལོག་པ་འདི་འདྲ་འདི་འདྲ་བཤད་གི་འདུག་ཟེར། དབང་ཆ་དེ་གིས་གནོད་སྐྱོན་འདི་འདྲ་འདི་འདྲ་འདི་རྒྱལ་ཁབ་མི་རིགས་རིག་གཞུང་གནོད་སྐྱོན་འདི་འདྲ་བཏང་འདུག་བྱས་ཙང་ང་ཚོ་དབང་ཆ་དེ་ཚུར་ལེན་གི་ཡིན་ཟེར་ཡ་འདྲ་བོ། ཕར་ཤོར་སོང་བ་དེ་ཚུར་ལེན་གྱི་ཡིན་ཟེར་དེ་འདྲ་གི་འབོད་སྒྲ་དེ་འདྲ་འདུག་བ། དེ་ཚོ་དེ་ད་ཁོར་ཡུག་དེ་ལ་ལྟོས་པའི་གི་ཚོར་སྣང་ཆེན་པོ་གི་སྐད་ཆ་གཅིག་དང་ནུས་པ་ཆེན་པོ་ཐོན་ཡ་དེ་འདྲ་ཆགས་ཡོད་ཟེར་བ། ང་རང་ཚོ་ཡིན་ན་ད་ཉམས་པས་མ་ཚད་ཉམས་ལུགས་ཉམས་སྟངས། དབང་ཆ་ཤོར་བས་མ་ཚད་ཤོར་ལུགས་ཤོར་སྟངས། བཤད་མ་དགོས་པ་དེ་རེད། ཡིན་ན་ཡང་དེ་འདྲའི་ཨ་ནི་དབང་ཆ་ཚུར་ལེན་གི་ཡིན་ཟེར་ཡ་འདྲ་བོ་དང་ཨ་ནི་བསྐྱར་གསོ་ནས་བསྐྱར་དར་བྱེད་ཀྱི་ཡིན་ཟེར་ཡ་དེ་འདྲའི་གི་འབོད་སྒྲ་དེ་ཚོ་དེ་ད་ག་འདྲས་ག་འདྲས་ཆགས་ཀྱི་ཡོད་མེད་ད་ངས་གོང་ལ་དྲི་བ་ཅིག་ཡོད་དེ་དང་འདྲ་བོ་རེད། གང་ལྟར་འདི་འདྲའི་གི་ཐོག་ལ་ད་ཡ་གཅིག་བྱས། གཞན་དག་གི་འབོད་སྒྲ་མང་པོ་ཅིག་ལ་གནད་དོན་ག་རེ་ཡིན་ནའི་ཚོར་སྣང་སྐྱེན་པོའི་གི་གནད་དོན་གཅིག་གི་ཐོག་ལ་ཞེ་དྲག་གི་ཁ་གསལ་པོ་དེ་འདྲ་འདུག་བ། ང་རང་ཚོ་གི་འབོད་སྒྲ་འདི་ཚོ་ལ་བལྟས་ཡིན་ན་སྤྱིར་བཏང་གི་ཆ་ནས་སྦོམ་སྦོམ་འདྲ་བོ་ཅིག་དེ་ནང་ལོགས་ལ་ག་རེ་སྐྱོང་ན་འཆུག་བདེ་བའི་བཟོ་འདྲ་ཅིག་མ་གཏོགས་གི་དེ་ཙམ་གྱི་གི་ཞེ་དྲག་ལ་མ་ཞེ་པོ་བབས་མེད་པའི་བཟོ་འདྲ་བོ་རེད། ཁ་ཤས་ཀྱིས་བསམ་སྲིད་པ་རེད། དཔེར་ན་གཅིག་སྒྲིལ་ཟེར་ན་སྐབས་དེ་གཅིག་རེད་བ། གསར་གཏོད་ཟེར་ན་གཅིག་རེད་བ། དེ་གང་ལ་ཞེ་དྲག་ག་ནས་འགྲོ་དགོས་བསམ་སྲིད་པ་རེད་དེ་གསར་གཏོད་ཟེར་ཡ་དེ་ནང་ལོགས་ལ་ཆབ་པ་རེག་སོང་ག་རེ་གསར་གཏོད་བྱེད་ཀྱི་ཡོད་མེད་དེ་ད་ཡར་བཅུག་ནས་འགྲེལ་བཤད་བཟོ་འདུག་ག་རྒྱབ་ཡ་རེད་མ་གཏོགས་འབོད་སྒྲ་ཁོ་རང་རང་ནང་ལོགས་ནས་གསར་གཏོད་དེ་ག་འདྲ་འདྲ་ཅིག་གསར་གཏོད་བྱེད་ཡོང་གི་ཡོད་མེད་དེ་གལ་སྲིད་ཡོད་མ་རེད་བ། འོ་གཞན་དག་ཚང་མ་ད་དེ་དང་གཅིག་པར་ང་ཚོ་གི་འབོད་སྒྲ་མང་པོ་ཅིག་ སྤྱི་བཏང་གི་ཕྱོགས་འདྲ་ཅིག་ཡོད་གང་ཤེས་ལ་ཡང་མ་ཞེ་དྲག་ཞེ་ཕྲ་མེད་བསྡད་པ། དེ་འདྲ་ཡོང་གི་འདུག་བ། གཅིག་བྱས་ན་ད་འབོད་སྒྲ་ཟེར་ཡས་དེ་ཁོ་སྡོམ་ཚིག་འདྲ་བོ་ཟབ་ཅིང་འདྲ་བོ་ཅིག་སྦོམ་སྦོམ་འདྲ་བོ་ཅིག་འོ་དེ་གི་ཚོད་འདྲ་བོ་བྱས་ནས་ཞིབ་ཕྲ་ཚང་མ་དེ་ཆུད་མེད་པ་དེ་འདྲའི་གི་རྒྱུ་མཚན་གྱིས་རེད། ག་འདྲ་རེད། དམངས་གཙོའི་རྒྱལ་ཁབ་ཁ་ཤས་ཀྱི་ནང་ལོགས་འོས་བསྡུ་གི་གྲུབ་གྲངས་ནང་ལོགས་ལ་གནད་དོན་ཆུང་ཆུང་ཅིག་ཡིན་ཡང་དེ་ཁོ་ཞེ་དྲག་ཆུང་ཆུང་ཅིག་ཡིན་ན་ཡང་དེ་རྩལ་དུ་བཏོན་ནས་བཤད་ཡོང་ཡ་དེ་འདྲས་འབོད་སྒྲ་གི་གཙོ་བོ་བྱས་ནས་འཁྱེར་ཡོང་ཡ་དེ་འདྲས་འདུག་བ། ད་དེ་ཚོ་དེ་གཅིག་ནས་འོས་ཐོབ་ཡ་དང་དེ་འདྲའི་འབྲེལ་བ་ཡོད་རྒྱུ་རེད། ད་གང་ལྟར་འདི་ཚོ་ལ་བསམ་བློ་བཏང་ཡ་མང་པོ་ཡོད་ས་རེད་བསམ་གྱི་འདུག་གཉིས་པ་བཅས་ང་ཚོ་གི་འབོད་སྒྲ་ཚན་པ་གསུམ་འདི་ལ་བལྟས་ཡ་ཡིན་ན། བོད་པ་སྤྱི་ཚོགས་རང་གི་ནང་ལོགས་ལ་འཁོར་རྒྱུག་བྱེད་བསྡད་ཡ་ཅིག་ད་དེ་གི་ནང་ལོགས་ནས་སོ་སོའི་ཁམས་དང་མོས་པ་ལ་ལྟོས་ནས་ག་ཚད་ཚད་ཅིག་ཡིད་དབང་འཕྲོག་ཐུབ་ཀྱི་ཡོད་མེད། དང་ལེན་བྱེད་ཐུབ་ཀྱི་ཡོད་མེད་འདུག་སེ་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་དེ་ནས་བདེན་པ་དང་འཚེ་བ་མེད་པ་དང་ཡང་དག་པའི་མང་གཙོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། དེ་གི་ཚན་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཁ་ཚ་དགོས་གཏུགས་ཀྱི་ཟེར་ན་མི་འདུག་གོ། ལག་ལེན་དང་འབྲེལ་ནས་ཅིག་བཤད་ཀྱི་ཡོད་རེད་ལ། ཡང་དེ་བོད་པའི་སྤྱི་ཚོགས་ལས་ཕར་བརྒལ་ནས་འཛམ་གླིང་ཁྱོན་ཡོངས་ཟེར་ན་ག་འདྲ་ཆགས་ཀྱི་ཡོད་ན། དེ་གང་ལྟར་ལྷག་པར་དུ་དམངས་གཙོ་ལ་དགའ་ཞེན་ཡོད་པའི་གི་ཡུལ་གྲུ་དེ་གི་ནང་ལོགས་ནས་མི་མང་ཚང་མ་གི་བློ་ལ་འབབ་པོ་ཅིག་དང་ཡིད་དབང་འཕྲོག་པ་ཅིག་རེད་འདུག་ཁོ་ཁྱབ་ཆེ་ཆུང་འདྲ་བོ་དེ་ཡང་འདུག་སེ་ཡོང་འདུག་ད་གང་ལྟར་དེ་འདྲའི་གི་ཐོག་ནས་ང་ཚོ་འབོད་སྒྲ་དེ་ཚོ་ལ་དབྱེ་གསེས་ཅིག་བྱས་ནས་འབོད་སྒྲ་དེ་ཚོ་གསེང་ནས་ག་རེ་ག་རེ་མཐོང་ཐུབ་ཀྱི་འདུག་དེ་ཚོས་ག་རེ་ག་རེ་བསྟན་གྱི་འདུག་དེ་ཚོའི་གསེང་ནས་འབོད་སྒྲ་བསྒྲགས་མཁན་ཁོ་རང་གི་ངོ་བོ་འདྲ་བོ་དེ་ག་རེ་མཐོང་གི་འདུག་ག་རེ་སྟོན་ཐབས་བྱེད་ཀྱི་འདུག་འོ་དེ་འདྲའི་གི་ཐོག་ནས་ད་མ་ཅིག་བལྟས་ཡ་ཡིན་ན་ཡང་ཁོ་དེ་ལ་ལྟད་མོ་འདྲ་བོ་ཅིག་ཡོད་པའི་བཟོ་འདྲ་ཅིག་རེད་འདུག་ད་དེ་གི་ཚན་པ་དེ་ད་འདུག་སེ་བྱས་ནས་དེ་རིང་མཇུག་བསྡུ་ཡིན་ན་བསམ་སོང་།